བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་2་དང་། ཕྱི་ལོ་2018་ཟླ་བ་4་པའི་ཚེས་17་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་བཙུན་དགོན་སྒྲོལ་མ་གླིང་རིགས་ལམ་སློབ་གཉེར་ཁང་གི་ལོ་འཁོར་གྲུབ་འབྲས་ཀྱི་མཛད་སྒོར་ཆེད་ཕེབས་གནང་བའི་སྐོར་དང་། བྱང་ཀ་ལི་ཧྥོར་ནི་ཡའི་རྒྱ་རིགས་རྣམས་ལ་ཐུགས་རྗེ་ཆེ་ཞུ་དང་རིག་གཞུང་འཁྲབ་སྟོན་གནང་བའི་སྐོར། ཆོས་རིག་ལས་ཁུངས་ནས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གསལ་བསྒྲགས་གནང་བའི་སྐོར། མེན་མར་རྒྱལ་ཁབ་ཀྱི་ཀ་ཆིན་མངའ་སྡེའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་པའི་སྐོར། སྐུ་ཞབས་ཧྥ་རན་སི་ཇོར་གེ་བུར་མཆོག་གི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་བའི་སྐོར། ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་7་པ་སྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་བཙུན་དགོན་སྒྲོལ་མ་གླིང་རིགས་ལམ་སློབ་གཉེར་ཁང་གི་ལོ་འཁོར་གྲུབ་འབྲས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་འདུག་མཛད་སྒོའི་ཐོག་བཀའ་བློན་མཆོག་གིས་ལོ་འཁོར་ཡིག་རྒྱུགས་ཨང་རིམ་རྩེར་སོན་པ་རྣམས་ལ་ཕྱག་འཁྱེར་གནང་བ་དང་། ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་བསམ་གྲུབ་ལགས་ཀྱིས་རྩོམ་ཡིག་དང་བོད་ཀྱི་ཡིག་གཟུགས་སོགས་འགྲན་བསྡུར་ནང་ཨང་ཀི་ལོན་མཁན་ཚོར་བྱ་དགའ་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་བཀའ་བློན་མཆོག་དང་ཤེས་རིག་དྲུང་འཕར་ཚེ་རིང་བསམ་གྲུབ་ལགས། བོད་ཀྱི་བཙུན་མའི་ལས་འཆར་གྱི་ངེས་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་བཅས་ནས་བཙུན་མ་རྣམས་ལ་བསླབ་པ་སློབ་གཉེར་གནང་ཕྱོགས་དང་། མ་འོངས་དམིགས་ཡུལ་བཟུང་ཕྱོགས་སོགས་ཀྱི་སྐོར་ལ་ལམ་སྟོན་གནང་ཡོད་པ་རེད། ཉིན་རྒྱབ་བཀའ་བློན་མཆོག་ནས་ཁུལ་དེར་ཡོད་པའི་འཆི་མེད་དགའ་ཚལ་གླིང་དང་། ཇོ་ནང་དུས་འཁོར་གྲྭ་ཚང་། རྒྱུད་སྟོད་གྲྭ་ཚང་བཅས་སུ་འཚམས་གཟིགས་ཡང་གནང་ཡོད་པ་རེད་འདུག་སྐབས་དེར་རྡ་ས་ས་གནས་འགོ་འཛིན་མཆོག་ཀྱང་ལྷན་བཅར་ཞུས་གནང་འདུག་བཀའ་བློན་མཆོག་དེ་རིང་ཕྱི་ཚེས་17་ནས་29་བར་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་ར་ཝང་ལ་བཅས་ཀྱི་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་དགོན་སྡེ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཕེབས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2018་ལོ་དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་14་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་ཐོག་རྒྱ་རིགས་འདུས་སྡོད་མང་བའི་San Francisco Bay Area ས་ཁུལ་དུ་རྒྱ་རིགས་གྲོགས་པོ་ཚོས་བོད་དོན་ལ་ཡུན་རིང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁོང་རྣམ་པར་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ངོ་སྤྲོད་ཆེད་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་སོགས་གནང་འདུག་ལྷོ་བྱང་ཁ་ལི་ཧྥོར་ནི་ཡ་ས་ཁུལ་ནས་རྒྱ་རིགས་རྩོམ་པ་པོ་དང་ཤེས་ཡོན་ཅན། གཞོན་སྐྱེས་མང་གཙོ་དོན་གཉེར་བ་སོགས་མི་གྲངས་80་ཙམ་མཉམ་ཞུགས་གནང་ཡོད་པ་མ་ཟད། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་དང་ས་གནས་ཀྱི་ཆོས་ཚོགས་ཁག་གི་འགན་འཛིན་དང་གཞུང་ཞབས་ཟུར་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སོགས་བོད་རིགས་ཁག་ཅིག་བཅས་ཁྱོན་མི་གྲངས་100་ལྷག་ཙམ་བྱེད་སྒོ་དེའི་ཐོག་མཉམ་ཞུགས་གནང་འདུག་སྐབས་དེར་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་རྒྱ་རིགས་ལས་དོན་གྱི་གལ་ཆེའི་རང་བཞིན་དང་། ༸གོང་ས་མཆོག་གིས་བོད་རིགས་རྣམས་ལ་རྒྱ་རིགས་མཉམ་དུ་འཆམ་མཐུན་བྱེད་དགོས་པའི་ལམ་སྟོན་ཡང་ཡང་གནང་གི་ཡོད་པའི་སྐོར། རྒྱ་རིགས་གྲོགས་པོ་རྣམས་ཀྱིས་བོད་ཀྱི་གནད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་མ་ཟད། མ་འོངས་པར་མུ་མཐུད་རྒྱབ་སྐྱོར་ཐོག་བོད་ཀྱི་གནད་དོན་དེ་རྒྱ་རིགས་གཞན་རྣམས་ལའང་ངོ་སྤྲོད་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། རྒྱ་རིགས་སྒྱུ་རྩལ་བ་ཆན་ཝེ་མིང་ལགས་ཀྱིས་༸གོང་ས་མཆོག་གི་སྐུ་བརྙན་པར་རྩ་ཞིག་གསར་བཞེངས་གནང་ཡོད་པ་དེ་ཆེད་དུ་ཚོགས་ཁང་ནང་བསྣམས་ནས་པར་རྩ་དེ་གཞི་ལ་བཞག་ནས་ཕྱི་ལོ་2019་ལོའི་སྐུའི་འཁྲུངས་སྐར་དུས་ཆེན་སྐབས་སྐུ་བརྙན་12་བཞེངས་ཏེ་སྐུ་ཚབ་དོན་གཅོད་ཁང་12་ལ་ཕུལ་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་མཚོན་པ་བྱེད་རྒྱུ་ཡིན་ཞེས་གསུངས་གནང་འདུག་གསུང་བཤད་གྲུབ་པའི་རྗེས་སུ་ལྕགས་ཟམ་ཟློས་གར་དང་སེམས་ཤུགས་སྤུན་ཟླ། བོད་ཀྱི་ཟློས་གར་ཟུར་པ། རིག་གཞུང་སློབ་གྲྭའི་སློབ་མ་བཅས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་གནང་བར་རྒྱ་རིགས་གྲོགས་པོ་ཚོས་ཧ་ཅང་གི་དགའ་བོ་བྱས་པ་མ་ཟད། རྒྱ་རིགས་གྲོགས་པོ་ཚོའི་སེམས་ནང་བག་ཆགས་ཟབ་མོ་ཞིག་བཞག་ཐུབ་པ་བྱུང་ཡོད་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལྡི་ལིའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ། Tibetan Arts and Culture Fund ཞེས་པའི་ལས་གཞི་ཞིག་གསལ་བསྒྲགས་སྤེལ་གནང་ཡོད་འདུག་ལས་གཞི་དེའི་དམིགས་ཡུལ་ནི་རྒྱ་བལ་འབྲུག་གསུམ་དུ་གནས་སྡོད་བོད་རིགས་སྒྱུ་རྩལ་བ་དང་སྒྱུ་རྩལ་མཁན་གསར་པ་ཐོན་བཞིན་པ་རྣམས་ལ་སྒྱུ་རྩལ་རྒྱ་སྐྱེད་གཏོང་རྒྱུ་དང་། མཁས་རྩལ་རྒྱ་ཁྱབ་གཏོང་བར་རམ་འདེགས་ཞུ་བའི་ཆེད་དུ་ཡིན་པ་རེད་འདུག་དེར་བརྟེན་བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་ཆེད་ཧིན་སྒོར་ཁྲི་ལྔ་ནས་འབུམ་གསུམ་བར་རོགས་དངུལ་གནང་རྒྱུ་རེད་འདུག་ལས་གཞི་འདིའི་ཁོངས་སུ་ཞུགས་འདོད་ཡོད་ཚེ་དགོས་ངེས་ཆ་རྐྱེན་དང་འགེངས་ཤོག་རྣམས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ནས་ཕབ་ལེན་གནང་སྟེ། ཕྱི་ཟླ་5་པའི་ཚེས་30་འགྱངས་མེད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་སུ་འབུལ་དགོས་ཀྱི་འདུག་ཁ་སང་རེས་གཟའ་ཟླ་བའི་ཉིན་སྐུ་ཞབས་གམ་ཤ་ཨང་ལགས་ཀྱིས་སྣེ་ཁྲིད་པའི་མེན་མར་རྒྱལ་ཁབ་ཀྱི་ཀ་ཆེན་མངའ་སྡེའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་གནང་འདུག་ཁོང་རྣམས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་སྐབས་ཕྱི་ལོ་1959་ལོར་རྒྱ་ནག་གུང་ཁྲན་ཏང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་། རྒྱ་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་གཏོར་བཤིག་བཏང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་འོག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ཉམས་པ་སླར་གསོ་བྱུང་ཡོད་སྐོར། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མི་བཟོད་པར་བོད་མི་152་ཀྱིས་རང་ལུས་མེར་སྲེག་བཏང་ཡོད་སྐོར། རྒྱ་ནག་གཞུང་གིས་བོད་ནང་གང་བྱུང་གཏེར་ཁ་སྔོག་འདོན་གྱིས་བོད་ཀྱི་རང་བྱུང་ཁོར་ཡུག་གཏོར་བཤིག་གཏོང་བཞིན་ཡོད་སྐོར་སོགས་གསུངས་རྗེས། སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་གནང་ཕྱོགས་སོགས་ཀྱི་དྲི་བར་དཔལ་ལྡན་ཚོགས་གཙོ་མཆོག་གིས་ལན་འདེབས་གསལ་བཤད་ཡང་གནང་འདུག། དེ་རྗེས་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པས་དཔལ་ལྡན་ཚོགས་གཙོ་མཆོག་ལ་ཕྱག་རྟགས་ཤིག་ཕུལ་གནང་བ་མ་ཟད། འཚམས་འདྲིའི་མཉམ་གཞས་ཤིག་ཀྱང་བཏང་གནང་འདུག། ཉེ་ལམ་ཕྱི་ཟླ་3་པའི་ཚེས་29་ཉིན་འདས་གྲོངས་སུ་གྱུར་བའི་སྐུ་ཞབས་Franz Georg Gebauer ལགས་ཀྱི་ཆེད་དུ། ཕྱི་ཟླ་4་པའི་ཚེས་15་ཉིན་སྦེལ་ཇམ་ནང་རྟེན་གཞི་བྱས་པའི་ཡོན་ཏན་གླིང་ནང་པའི་བསྟི་གནས་ཁང་དུ། དམ་པ་དེའི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་འདུག། སྐབས་དེར་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དམ་པ་ཁོང་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་གདུང་སེམས་མཉམ་སྐྱེད་དང་སྦྲགས་ཤུལ་ལུས་ནང་མི་ཡོངས་ལ་སེམས་གསོ་གནང་འདུག། སྤྱིར་དམ་པ་ཁོང་ནི་ཡོན་ཏན་གླིང་ནང་པའི་བསྟི་གནས་ཁང་གསར་འཛུགས་གནང་མཁན་ཁོངས་སུ་ཡོད་པ་མ་ཟད། འདས་པའི་མི་ལོ་40་ལྷག་རིང་ཆོས་ཚོགས་དེའི་བྱེད་སྒོ་མཐའ་དག་ནང་མཉམ་ཞུགས་གནང་ཡོད་པ་རེད་འདུག། གཞན་ཡང་དམ་པ་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2012་ལོ་དང་ཕྱི་ལོ་2016་སོ་སོར་ཁུལ་དེར་ཆིབས་བསྒྱུར་བསྐྱངས་སྐབས་སྐུ་ཚབ་དོན་ཁང་ནས་ཆིབས་བསྒྱུར་དང་འབྲེལ་བའི་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པ་རེད་འདུག། ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་བདུན་པ་དེ་རྒྱལ་ཁའི་ངང་སྐོང་ཚོགས་གནང་འདུག། ཚོགས་ཆེན་དེ་བཞིན་ཉེ་ལམ་ཕྱི་ཟླ་3་པའི་ཚེས་31་དང་ཕྱི་ཟླ་4་པའི་ཚེས་1་བཅས་ཉིན་གྲངས་གཉིས་རིང་ཨོ་སི་ཀྲོ་ལི་ཡ་གྲོང་ཁྱེར་མེལ་བོན་དུ་ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་ཁང་གི་ལམ་སྟོན་འོག་ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས་དང་མེལ་བོན་བོད་རིགས་མཐུན་ཚོགས་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག། ཐེངས་འདིའི་ཚོགས་ཆེན་ཐོག་ཨོ་སི་ཀྲོ་ལི་ཡ་ནང་གི་བོད་རིགས་མཐུན་ཚོགས་ཁག་དྲུག་གི་ཚོགས་བཅར་བ་འཐུས་མི་གྲངས་200་ཙམ་མཉམ་ཞུགས་གནང་ཡོད་པ་མ་ཟད། གོ་སྐབས་དེ་དང་བསྟུན་ཕྱོགས་མཐའ་ཁག་གི་གཞོན་སྐྱེས་དབར་རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོའི་འགྲན་བསྡུར་ཡང་གནང་འདུག། ཚོགས་འདུའི་ཐོག་སྐུ་ཚབ་དོན་གཅོད་ཚོགས་འཁོར་ལྷག་པ་ལགས་དང་། བོད་མི་མང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས། འཕྲོད་བསྟེན་བཀའ་བློན་ཟུར་པ་དཔལ་འབྱོར་ཚེ་རིང་ལགས། ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་བཅས་ཀྱིས་རིམ་བཞིན་སོ་སོའི་ལས་དོན་དང་ལས་འགུལ་སྤེལ་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་མཆོག་ནས་ཕྱི་ལོ་2018་ལོ་དེ་བཞིན་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཨོ་སི་ཀྲོ་ལི་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་ཕྱོགས་སྐོར་གྱི་འཆར་གཞི་དང་། ཚོགས་ཞུགས་འཐུས་མི་རྣམས་ཚོགས་ཆུང་སོ་སོར་བགོས་ཏེ་བརྗོད་གཞི་ཁག་དང་འབྲེལ་བའི་སྐོར་བགྲོ་གླེང་སྦྱང་བཤད་གནང་སྟེ། འབྲུ་དོན་སྙན་ཐོ་གཞིར་བཟུང་གྲོས་ཆོད་ཁག་ཀྱང་གཏན་འབེབས་ལེགས་པར་ཞུས་ཡོད་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།